རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་Voice of America ཨ་རིའི་རླུང་འཕྲིན་ཁང་གི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་རེས་གཟའ་ཟླ་བའི་ཀུན་གླེང་གི་ལས་རིམ་འདི་རྒྱང་སྲིང་ཞུ་གི་ཡོད། ང་བསྟན་འཛིན་གཡུ་བདེ་ཡིན། དེ་རིང་གི་ང་ཚོའི་ཀུན་གླེང་གི་གསར་འགྱུར་ལས་རིམ་ནང་། ཨ་མི་རི་ཀའི་རྒྱལ་ཡོངས་འོས་བསྡུའི་ནང་བོད་མི་ཚོས་མཉམ་ཞུགས་གནང་ཚུལ་སྐོར་དང་། ཕྱི་ལོ་2024་ལོ་ཡི་སྨོན་ལམ་མངོན་འགྱུར་གྱི་དུས་སྟོན་སྐོར་སོགས་བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་ཡང་དེ་རིང་གི་གསར་འགྱུར་ཐོག་མ་དེར་ཨ་མི་རི་ཀའི་རྒྱལ་ཡོངས་འོས་བསྡུ་ཆེན་མོའི་ཐད་ལ་སྟོབས་ཆེན་རྒྱལ་ཁབ་གསུམ་ཨུ་རུ་སུ་དང་ཨི་རན། རྒྱ་ནག་བཅས་ཀྱིས་འཇིགས་སྐུལ་དང་གནོད་འཚེ་གཏོང་བཞིན་ཡོད་པ་རེད། ཨ་རིའི་རྒྱལ་ཡོངས་འོས་བསྡུ་སྔོན་ཚུད་ནས་འགྲོ་བཞིན་པའི་སྐབས་འདིར། འོས་བསྡུའི་ལས་བྱེད་པ་ཚོའི་བསམ་པའི་ཡུལ་དུའང་འཁོར་མེད་པའི་གནས་ཚུལ་ཞིག་ནི། ཨ་རིའི་ཝ་ཤིང་ཏོན་མངའ་སྡེ་དང་ཨོ་རི་གོན་དུ། འོས་ཤོག་རྣམས་མེར་བསྲེགས་པའི་ཛ་དྲག་གི་གནས་ཚུལ་ཐོན་ཡོད་པ་རེད། འབྲེལ་ཡོད་ཨ་རིའི་ཞིབ་དཔྱོད་ཚན་པའམ་FBI་ཡིས་བརྗོད་དོན་ལྟར་ན། ང་ཚོའི་འབྲེལ་ཡོད་ལས་བྱེད་པ་ཚོས་འཕྲལ་དུ་ཁ་གསལ་བྱུང་བ་ནི་འོས་སྒམ་དེའི་སྟེང་དུ་མེ་འབར་བའི་ཡོ་བྱད་ཞིག་སྦྱར་ཡོད་འདུག་ཅིང་། དེ་ནི་འོས་སྒམ་ལ་མེ་འབར་བའི་རྒྱུ་རྐྱེན་དེ་རེད་ཅེས་བརྗོད་ཡོད་འདུག་རྩ་བའི་འོས་བསྡུ་དངོས་གཞིའི་ཉིན་མོར་འོས་ཤོག་འཕེན་མཁན་དེ་བས་མང་བ་ཡོང་རྒྱུ་ཡིན་སྟབས། ལས་བྱེད་པ་ཚོ་དཀའ་ངལ་དེ་བས་མང་བ་འཕྲད་སྲིད་པའི་གནས་སྟངས་ཡོང་སྲིད་ཀྱང་། དེ་དག་ལ་གཡོལ་ཐབས་མེད་པ་ལྟ་བུ་ཆགས་ཡོད་པ་རེད། རེད་དེ། མང་ཚོགས་ལ་སེམས་ཁྲལ་བྱེད་མི་དགོས་པར་འབྲེལ་ཡོད་ལས་བྱེད་པས་བརྡ་ལན་བཏང་ཡོད་པ་རེད་འདུག་གནས་ཚུལ་དེའི་ཐད་ལ་ཨ་རིའི་རྒྱལ་ཡོངས་དྲག་སྤྱོད་འགོག་ཐབས་ལྟེ་གནས་NCITE་ཡིས། ཨ་རིའི་འོས་བསྡུ་དང་འབྲེལ་བའི་ཉེན་ཁའི་ཁོར་ཡུག་དེ་སྔར་བྱུང་མ་མྱོང་བའི་རྙོག་དྲ་ཅན་ཞིག་ཡིན་ན་ཡང་། འོས་བསྡུའི་ལམ་ལུགས་སྔར་བས་བདེ་འཇགས་ཇེ་ཆེ་དང་། འོས་བསྡུ་དང་འབྲེལ་བའི་འབྲེལ་ཡོད་ཚན་པ་རྣམས་དེ་སྔ་ལས་ལྷག་པའི་གྲ་སྒྲིག་ཨང་གསར་ཡོད་པ་གསུངས་གནང་འདུག་མ་གཞི་སྔ་ལོའི་ཟླ་བ་དང་པོ་ནས་བཟུང་དབུས་དང་མངའ་སྡེ་ས་གནས་ཀྱི་ལས་ཁུངས་ཁག་ལ་སྔོན་ཚུད་ནས་སྦྱོང་བརྡར་དང་གྲ་སྒྲིག་ཐེངས་མང་བྱས་པའི་ཐོག་འོས་བསྡུའི་གནས་སྐབས་གང་འདྲ་ཞིག་ལའང་གདོང་ལེན་བྱེད་ཐུབ་པའི་ཆེད་དུ། ལུས་ཐོག་བདེ་འཇགས་ཞིབ་བཤེར་ཐེངས་1300་ལྷག་བྱས་ཡོད་པ་རེད་འདུག་ཡང་རྒྱལ་སྤྱིའི་ཛ་དྲག་དང་གསང་བའི་ཆ་འཕྲིན་ཞིབ་དཔྱོད་སྡེ་ཚན་གྱི་འགན་འཛིན་Andrew Bruni་ཡིས་གསུངས་ན། མངའ་སྡེ་དང་ས་གནས་ཀྱི་འོས་བསྡུའི་འགན་འཛིན་རྣམ་པས་འདས་པའི་དོན་རྐྱེན་ཁག་ལ་ཞིབ་འཇུག་བྱེད་བཞིན་ཡོད་པ་རེད། འདས་པའི་གནས་ཚུལ་ལས་བསླབ་བྱ་བླངས་ཏེ། པུ་ལི་སི་དང་མང་ཚོགས་བདེ་དོན་ལས་བྱེད་ལྟ་བུའི་ཚོགས་པ་ཁག་ལ་སྦྱོང་བརྡར་སྤྲོད་བཞིན་ཡོད་པ་རེད། གོ་རྟོགས་དང་གྲ་སྒྲིག་དེ་དག་གིས་ཛ་དྲག་གི་གནས་ཚུལ་ལྷག་པའི་གོ་སྐབས་ཇེ་ཉུང་དུ་གཏོང་བའི་ཕན་ཐོགས་ངེས་ཅན་ཡོང་རྒྱུ་རེད་ཅེས་གསུངས་གནང་འདུག་གནས་ཚུལ་དེའི་ཐད་ལ་ཨ་རིའི་གསང་བའི་ལས་ཁུངས་ཀྱིས་ཉེན་ཁ་ད་དུང་ཡང་མུ་མཐུད་ཡོང་བཞིན་པ་བརྗོད་ཡོད་འདུག་ལ། ཨ་རིར་ཕྱི་རྒྱལ་གྱི་ཉེན་ཁ་གཙོ་བོ་ནི་ཆེན་པོ་གསུམ་མམ་The Big Three་ཞེས་ཨུ་རུ་སུ་དང་ཨི་རན། རྒྱ་ནག་བཅས་ཡིན་པ་རེད་ཅེས་ཨ་རིའི་དཔོན་རིགས་ཚོས་བརྗོད་བཞིན་ཡོད་པ་རེད། ཁོང་རྣམ་པས་བརྗོད་ན། ཨུ་རུ་སུའི་ངོས་ནས་འབད་བརྩོན་བྱེད་བཞིན་པ་ནི་དེ་སྔའི་སྲིད་འཛིན་Donald Trump་སླར་ཕོ་བྲང་དཀར་པོར་ཕྱིར་འཁོད་ཐབས་ལ་རྒྱབ་སྐྱོར་བྱ་རྒྱུའི་དམིགས་ཡུལ་ཡོད་པ་དང་། ཨི་རན་གྱིས་Donald Trump་ཕམ་པར་བྱས་ཏེ། སྲིད་འཛིན་གཞོན་པ་Kamala Harris་ལ་རམ་འདེགས་བྱ་རྒྱུར་འབད་བརྩོན་བྱེད་བཞིན་ཡོད་ཅིང་། ཁོང་ཚོའི་ལྟ་ཚུལ་དུ། Kamala Harris་ནི་Donald Trump་ལས་ཉེན་ཁ་ཆུང་བ་ངོས་འཛིན་བྱེད་བཞིན་ཡོད་པ་རེད། དེ་དང་སྦྲགས་ཨ་རིའི་གསང་བའི་ལས་ཁུངས་ཀྱིས་བརྗོད་ན། རྒྱ་ནག་གིས་གཙོ་བོར་ཨ་རིའི་གྲོས་ཚོགས་ཀྱི་འོས་བསྡུའི་ནང་དམིགས་བཞིན་ཡོད་པ་ཐག་གཅོད་བྱས་ཡོད། འཕྲུལ་རིག་ཚོང་ལས་སྡེ་ཚན་ཆེན་པོ་Microsoft་ཡིས། རྒྱ་ནག་གི་དྲ་ཐོག་འཇབ་རྒོལ་བའམ་Cyber Actor་དེ་དག་གིས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་མཁན་གྱི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་འགའ་ཤས་ལ་ཡང་ཡང་དམིགས་འབེན་བཟུང་ཡོད་པ་ར་སྤྲོད་བྱས་ཡོད། དྲ་ཐོག་འཇབ་རྒོལ་དེ་དག་གི་བྱེད་བབ་འགའ་ཤས་ནི་སྤྱི་ཚོགས་ནང་དཀྲོག་གཏམ་དང་ཟིང་འཁྲུག་སློང་ཕྱིར་དམིགས་པ་ལྟ་བུ་ཡིན་པ་ཡང་བརྗོད་ཡོད་འདུག་ཨ་རིའི་གསང་བའི་ལས་ཁུངས་ཀྱིས་སྙན་ཐོ་ཞིག་ཕྱིར་བསྒྲགས་བྱས་པ་ལྟར་ན། ཨུ་རུ་སུས་ཨ་རིའི་ས་ཁོངས་སུ་དྲག་སྤྱོད་ཟིང་འཁྲུག་སློང་བའི་ངན་སྐུལ་གྱི་འཆར་གཞི་བཏིང་ཡོད་པ་བརྗོད་ཡོད་འདུག་ལ། ཨི་རན་གྱིས་ཀྱང་དྲག་སྤྱོད་ཟིང་འཁྲུག་སློང་ཐབས་བྱེད་སྲིད་པའི་ཚོད་དཔག་བྱས་ཡོད་པ་རེད་འདུག་འོན་ཀྱང་ཨུ་རུ་སུ་དང་ཨི་རན། རྒྱ་ནག་བཅས་ཀྱིས་གོང་གི་ཉེས་འཛུགས་དེ་དག་ལ་ཁས་ལེན་བྱས་མེད་ཀྱང་། ཨ་རིས་དཔང་རྟགས་ཡོད་ཅེས་བརྗོད་དེ། ཉེ་ལམ་སྤྱི་ཚོགས་བརྒྱུད་ལམ་ཁག་ཏུ་མཐོང་རྒྱུ་ཡོད་པ། ཕེན་སི་ཝེ་ནི་ཡ་རུ་འོས་ཤོག་རེག་པ་དང་། ཇོར་ཇི་ཡ་རུ་གཞིས་སྤོ་བྱས་པའི་མི་མང་གི་འོས་ཐེངས་མང་འཕེན་པའི་རྫུན་བཟོའི་བརྙན་པར་སོགས་ཁྱབ་སྤེལ་བྱས་པ་དེ་དག་ནི་ཨུ་རུ་སུའི་ཤུགས་རྐྱེན་སླེབས་ཐབས་ཀྱི་བྱ་སྤྱོད་ཡིན་པ་ར་སྤྲོད་བྱས་ཡོད་འདུག་གང་ལྟར་བརྙན་པར་དེ་དག་གིས་སྤྱི་ཚོགས་མི་བདེ་བ་བཟོས་ཡོད་ཀྱང་། མི་མང་གི་བསམ་བློར་འགྱུར་བ་གཏོང་ཐུབ་མིན་ནི་བརྗོད་དཀའ་བ་ཞིག་ཡིན་པ་རེད་ཅེས་བརྗོད་ཡོད་འདུག་ཡང་གནས་ཚུལ་དབྱེ་ཞིབ་པ་Brian Liston་གྱིས་འགྲེལ་བརྗོད་བྱས་པ་ལྟར་ན། ཉེ་ལམ་ཁྱབ་གདལ་བྱུང་བའི་གནས་ཚུལ་དེ་ནི་ཆུང་ཙག་རེད། ང་ཚོས་བརྙན་པར་དང་བརྙན་པར་དེ་དག་གི་ནང་དོན་སྤྱི་ཚོགས་དྲ་ལམ་Telegram་ལས་སྤྲོས་པའི་ཁྱབ་གདལ་ཆེན་པོ་ཕྱིན་པ་ཞིག་མཐོང་མ་བྱུང་ཞེས་གསུངས་ཡོད་པ་རེད། ད་ལྟའི་ཆར་ཨ་རིའི་འོས་བསྡུ་དང་བདེ་འཇགས་ཀྱི་ལས་དོན་འགན་འཁུར་བ་རྣམ་པས་འོས་འཕེན་པ་ཚོར་ཕྲུག་ཐེབས་ཤེས་གནས་ཚུལ་དང་འཁྱོག་བཤད་ཀྱི་གནས་ཚུལ་ལ་ཡིད་ཆེས་མི་བྱེད་པའི་འབོད་སྐུལ་ཞུ་བཞིན། འོས་བསྡུའི་བརྒྱུད་རིམ་སྤྱི་དང་བྱེ་བྲག་འོས་བསྡུའི་གྲུབ་འབྲས་ལ་བློ་བདེ་པོ་བྱེད་ཆོག་པ་བརྗོད་ཡོད་པའི་གནས་ཚུལ་དེ་བཞིན། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་Jeff Selden་གྱིས་གནས་ཚུལ་བཀོད་པ་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོས་ཕབ་སྒྱུར་གྱིས་སྙན་སྒྲོན་ཞུས་པ་ཞིག་ཡིན། དེ་བཞིན་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་ཕྱི་ལོ་2024་ལོ་ཡི་སྨོན་ལམ་མངོན་འགྱུར་གྱི་དུས་སྟོན་བཞུགས་སྒར་དུ་ཚོགས་གནང་སོང་། ད་ལྟའི་གི་མིས་བཟོས་རིག་ནུས་ཀྱི་ནུས་པ་དེ་ད་ཧང་སང་ཡག་གི་མགྱོགས་པོ་རེད། སྤྱི་ལོ་2024་ཕྱི་ཟླ་11་གི་ཚེས་3་གྱི་ཕྱི་དྲོ་ལ་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་ནང་ལོགས་ལ་སྤྱི་ལོ་2024་ལོའི་གི་སྨོན་ལམ་མངོན་འགྱུར་གྱི་དུས་སྟོན་དེ་འདུག་སེ་དངོས་སུ་དབུ་འཛུགས་གནང་སོང་། དུས་སྟོན་འདི་ལྟ་བུ་ཆ་མཚོན་པ་ཡིན་ན་མཉེན་ཆས་བཟོ་སྐྲུན་ཁང་གི་ཚོང་ལས་པ་དང་ཚོགས་པ་ཚོ་ལ་ཧ་ཅང་གི་གལ་གནད་ཆེ་བའི་གནད་དོན་ཅིག་ཆགས་ཀྱི་ཡོད་རེད། ཉིན་མོ་དེའི་ཐོག་ནས་ཡིན་པ་ཡིན་ན་ཨ་ནི་འདས་པའི་ལོ་གཅིག་གི་ནང་ལོགས་ལ་དངུལ་ཅིག་གསར་གཏོད་ག་རེ་ག་རེ་གནང་ཡོད་མེད་དང་། ད་ག་ནང་བཞིན་གྱི་མ་འོངས་པའི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་མཉེན་ཆས་དེའི་གི་བེད་སྤྱོད་བྱེད་མཁན་གྱི་འཛད་སྤྱོད་པ་ཚོ་ལ་ངོ་སྤྲོད་བྱེད་ཡ་དང་། ལྷག་པར་དུ་འཛམ་གླིང་ཁྱོན་ཡོངས་ལ་གསལ་བསྒྲགས་བྱེད་ཡ་གི་ཉིན་མོ་གལ་ཆེན་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་རིང་གི་ཕྱི་ལོ་2024་སྨོན་ལམ་མངོན་འགྱུར་གྱི་དུས་སྟོན་འདིའི་ཐོག་ལ་མངོན་འགྱུར་ཆེན་པོ་ལྔ་བྱུང་ཡོད་པའི་སྐོར་ལ་འདུག་སེ་ངོ་སྤྲོད་གནང་གི་འདུག་གལ་ཆེ་ཤོས་གཅིག་དེ་ད་ང་ཚོ་Large Language Model་ཟེར་དེ་ད་LLM་ཟེར་དེ། ད་ང་ཚོའི་བོད་ཀྱི་བརྡ་མཛོད་ཆེན་པོ་ཟེར་བ་རེད་པ། ཁོ་འདི་འདྲའི་གི་ད་ང་ཚོའི་ད་ལྟ་དེ་ChatGPT་ད་དེ་Claude་ད་འདི་འདྲའི་འདུག་ག་ཁོ་འོ་Gemini་ཡིན། འོ་འདི་འདྲའི་གི་འདྲ་བོ་ད་ང་རང་ཚོ་བོད་ཀྱི་ཁྱད་ཆོས་ལྡན་པའི་འདི་འདྲའི་ཅིག་ང་ཚོ་ཐོག་དང་པོ་དེ་ང་ཚོས་གསར་པ་བཟོ་ཐུབ་ཡོད་རེད། ད་དེ་རིང་ང་ཚོས་དེ་ངོ་སྤྲོད་ཞུ་ཡ་རེད། དེ་དང་ཕྱོགས་མཚུངས་ད་རིང་སྨོན་ལམ་མངོན་འགྱུར་གྱི་དུས་སྟོན་འདིའི་ཐོག་མིས་བཟོས་རིག་ནུས་ཀྱི་ནུས་པ་ལྡན་པའི་མཉེན་ཆས་དང་དྲ་རྒྱ་གཞན་ཁག་ནི་སྨོན་ལམ་ཡིག་སྒྱུར་དང་སྨོན་ལམ་མཉམ་རུབ། སྨོན་ལམ་དྲ་རྒྱའི་ཟུར་སྣོན། སྨོན་ལམ་མཐེབ་གཞོང་། སྨོན་ལམ་མེ་ལོང་བཅས་ངོ་སྤྲོད་གནང་སོང་བ་དང་། སྨོན་ལམ་མེ་ལོང་དེ་ནི་ཐེངས་འདིའི་དུས་སྟོན་ཐོག་མང་ཚོགས་ཀྱིས་དོ་སྣང་ཆེན་པོ་བྱེད་ཡུལ་ཞིག་ཏུ་གྱུར་སོང་། Large Language Model ལབ་ཡ་འདི་ག་པར་བེད་སྤྱོད་གཏང་གི་ལབ་ན་མི་མང་ཆེ་གིས་ད་ཡི་གེ་ནོར་བཅོས་བྱེད་ཡ་འདྲ་བོ་དང་དེ་ཚོ་ད་ཨིན་ཇིའི་ཐོག་ལ་བེད་སྤྱོད་གཏང་དགོས་ར། ད་འདི་ང་ཚོ་སྨོན་ལམ་མེ་ལོང་གིས་ཨ་ནི་ད་ལོ་ཨ་ནི་བོད་ཡིག་ཐོག་ལ་བཟོས་ཡོད་ཟེར་ནས་ཞུ་ཡ་ཡིན། རྩ་བའི་གི་འཛམ་གླིང་གི་ཐོག་ལ་མཉེན་ཆས་བཟོ་མཁན་གྱི་ཚོང་ལས་ཁང་མང་པོ་ཅིག་གིས་སོ་སོའི་མཉེན་ཆས་ལ་གཞིགས་པའི་ཡང་ཅིག་འཕྲུལ་ཆས་དང་ད་ག་ནང་བཞིན་གྱི་ཁ་པར་དེ་འདྲའི་བཟོ་ཡ་གི་ལམ་སྲོལ་ཅིག་ད་ལྟ་ཡོད་རེད། དེ་འདྲ་ཡོད་དུས་ཙམ་པ་ད་ལྟ་སྐུ་ཞབས་སྨོན་ལམ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུང་ཡ་བྱས་པ་ཡིན་ན། སྨོན་ལམ་གྱི་ངོས་ནས་ཡང་ད་ལྟ་གི་སྨོན་ལམ་གྱིས་བཟོ་སྐྲུན་བྱས་པའི་མཉེན་ཆས་དང་མིས་བཟོས་རིག་ནུས་དེ་ཚོ་ལ་གཞི་བཞག་པའི་ཐོག་ནས་རིམ་པས་ཀྱིས་ད་ཅིག་འཕྲུལ་ཆས་དེ་འདྲའི་བཟོ་ཡ་གི་འཆར་གཞི་ཡོད་པ་འདུག་ཅེས་འགྲེལ་བརྗོད་གནང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ཡིན། ཡང་ཨ་རིར་གནས་སྡོད་བོད་མིའི་འོས་འཕེན་པ་ཚོས་ཨ་མི་རི་ཀའི་རྒྱལ་ཡོངས་འོས་བསྡུའི་ནང་མཉམ་ཞུགས་གནང་བཞིན་ཡོད་འདུག། ལོ་འདིའི་ཨ་མི་རི་ཀའི་འོས་བསྡུ་འདི་ནི་ཕྱོགས་མང་པོ་ནས་གནད་འགག་ཆགས་ཀྱི་ཡོད་པ་ནི་བོད་རིགས་ཨ་རིའི་མི་སེར་རྣམས་ཀྱིས་ངོས་འཛིན་གསལ་པོ་གནང་གི་འདུག་ལ། འོས་ཤོག་བླུག་རྒྱུ་ཐོབ་ཐང་གལ་ཆེན་པོ་བརྩི་བཞིན་འདུག། ཐུབ་བསྟན་ཆོས་ཉིད་ལགས་ཀྱིས་སྲིད་འཛིན་ཟུར་པ་ཊྲམ་གྱིས་རྒྱ་ནག་ལ་མཁྲེགས་འཛིན་གྱི་སྲིད་བྱུས་བརྒྱུད་ནས་བོད་དོན་ལ་ཕན་ཐོགས་ཡོང་རྒྱུར་རེ་བ་གནང་གི་ཡོད་པ་རེད། སྲིད་འཛིན་ཟུར་པ་ཌོ་ནལ་ཊྲམ་མཆོག་ལ་ཨ་ནི་འོས་དེ་ཕུལ་རོགས་གནང་ཟེར་བྱས་བྱས་འདི་ཞུ་གི་ཡོད། རྒྱུ་མཚན་ག་རེ་ཞུས་པ་ཡིན་ན། ཨ་ནི་སྲིད་འཛིན་ཟུར་པ་ཌོ་ནལ་ཊྲམ་མཆོག་ཡིན་པ་ཡིན་ན། ཨ་ནི་ཅིག་བོད་དོན་གྱི་ཐོག་ལ་ཡིན་པ་ཡིན་ནའི་ཅིག་དངོས་སུ་མ་གནང་པ་ཡིན་ནའི་ཤུགས་ལ་ཨ་ནི་རང་བཞིན་མེད་པའི་གི་ཨ་ནི་ནུས་པ་ཆེན་པོ་ཐོན་བསྡད་ཅིག་དང་། ཁོ་རང་གིས་2019འི་སྐབས་ལ་གཅིག་གྱུར་ཟེར་ནས་མི་འདུག་རྒྱ་ནག་ལ་དཔེ་གདོང་ལེན་དྲག་པོ་བྱས་བྱས་ཁ་གཏད་བཅག་གནང་བ་རེད། ཐུབ་བསྟན་ཆོས་ཉིད་ལགས་ནི་ཨ་མི་རི་ཀའི་ནང་འོས་བསྡུའི་རྒྱལ་ཕམ་ལ་ཁྱད་པར་བཟོ་ཐུབ་པའི་མངའ་སྡེ་ཕེན་སིལ་ཝེ་ནི་ཡ་ནས་ཡིན་ཞིང་། ཉེ་ཆར་གཟའ་ལྷག་པའི་ལྷག་དཀར་ཉིན་མོར་ཕི་ལ་ཌེལ་ཕི་ཡའི་བོད་མི་རྣམས་ཀྱིས་གོང་ས་མཆོག་སྐུ་ཚེ་ཡུན་དུ་བརྟན་ཆེད་ཞབས་བརྟན་གསོག་སྒྲུབ་གནང་བ་དང་། དེའི་རྗེས་ལ་ཨ་རིའི་འོས་བསྡུ་དང་འབྲེལ་ནས་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པར་རྒྱབ་སྐྱོར་གྱི་གཏམ་བཤད་གནང་མཁན་འོས་མི་གཉིས་རེ་སྐད་བཏང་སྟེ་འོས་བསྡུའི་སྔོན་ལ་གྲོས་བསྡུར་གནང་ཡོད་པ་རེད། ཞི་ཅིན་ཕིང་དེ་ཨ་མི་རི་ཀ་སླེབས་དུས་སན་ཧྥ་རན་སིས་ཀོ་ཁོ་རང་རྗེས་དྲན་བྱུང་ཚར་བའི་རྗེས་ལ་ཨ་ནི་སྐད་ཆ་དྲིས་པ་རེད། ཁོས་ཌིག་ཊེ་ཊར་རེད་པས་ཡང་བསྐྱར་ནས་སྐད་ཆ་དྲིས་རེད་ལབ་པ། དེ་ཧ་ལས་དགོས་ཀྱི་སྐད་ཆ་ཆེན་པོ་རེད་པ། ཊྲམ་གྱིས་ག་དུས་ཡིན་ནའི་ཞི་ཅིན་ཕིང་ངའི་གྲོགས་པོ་ཡིན། ཁོ་མི་གཏེར་སུ་འདུག་ཡོད་རེད། གློག་བརྙན་བཟོས་པ་ཡིན་ན་ཁོ་ནང་བཞིན་མི་རྫིག་པོ་རག་གི་མ་རེད། དཔེ་བསྔགས་བརྗོད་བྱེད་ཀྱི་ཡོད་རེད་པ། དེ་སོང་ཙང་ད་ལྟ་རྒྱ་ནག་ངོས་ནས་དཔེ་ད་ཊྲམ་ཐོབ་པ་ལ་ད་ཌི་སི་ཨིན་ཕོར་མེ་ཤན་ཤུགས་ཆེ་བཏང་གི་འདུག་བ། ཐོབ་པ་ག་ཟེར་ན་ཁོ་ཚོས་ཧ་གོ་གི་ཡོད་རེད། ཊྲམ་གྱིས་ཁ་རྒྱག་པོ་བཤད་ཡོད་འདུག་ལག་ལེན་བསྟར་གི་མེད་པ་དེ་ཁོ་ཚོས་ཧ་གོ་གི་ཡོད་རེད། ནིའུ་ཡོག་གྲོང་ཁྱེར་ལ་བོད་མི་སྟོང་ཕྲག་མང་པོ་གནས་སྡོད་བྱེད་ཀྱི་ཡོད་པར་བརྟེན། འོས་ཤོག་འཕེན་མཁན་བོད་རིགས་ཨ་རི་བ་མང་ཤོས་ཀྱི་ས་གནས་གྲས་སུ་ཡོད་པ་རེད། ཡང་བོད་མི་ཁག་ཅིག་ནི་འོས་ཤོག་སུ་ལ་འཕེན་དགོས་མིན་ཐག་གཅོད་གསལ་བོ་བྱེད་རྒྱུ་ལྷག་ཡོད་པ་དང་། འོས་བསྡུ་ནི་མི་རྣམས་ལོགས་སུ་དང་ཁ་བྲལ་དུམ་བུར་གཏོང་རྒྱུ་མ་ཡིན་པར། ཚང་མ་གཅིག་སྒྲིལ་བཟོ་རྒྱུའི་ལམ་ཁ་ཞིག་ལ་ངོས་འཛིན་གནང་གི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ཡོངས་སུ་འོས་བསྡུར་ཤུགས་རྐྱེན་ཆེན་པོ་བཟོ་ཐུབ་རྒྱུའི་མངའ་སྡེ་བདུན་ཡོད་པའི་ནང་བོད་མི་ཨ་རི་བ་རྣམས་ཀྱི་འོས་ཤོག་ནི་དེ་དེ་བཞིན་དུ་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། དེ་ག་ནང་བཞིན་བཙན་བྱོལ་བོད་མིའི་ཁ་དོག་སྒྱུ་རྩལ་ཚོགས་པས་ངེས་མེད་དམ་དབྱིན་སྐད་དུ་Unsettled ཞེས་པའི་སྒྱུ་རྩལ་འགྲེམས་སྟོན་ཞིག་བཞུགས་སྒར་དུ་འགོ་འཛུགས་གནང་སོང་། ཁ་དོག་ཅེས་བཙན་བྱོལ་བོད་རིགས་སྒྱུ་རྩལ་བ་མཉམ་འདུས་ཀྱི་སྒྱུ་རྩལ་ཚོགས་པས་ངེས་མེད་དམ་དབྱིན་སྐད་དུ་Unsettled ཞེས་པའི་བོད་མིའི་ངོ་བོ་དང་ཡུལ་གྱར། རང་ཉིད་ལ་དབང་བའི་གཞི་རྟེན་བཅས་ཀྱི་གནས་བབ་སོགས་ལ་བསམ་གཞིག་བསྐྲུན་ཐབས་སུ་སྒྱུ་རྩལ་བ་20འི་རི་མོའི་སྒྱུ་རྩལ་བརྩམས་ཆོས་འགྲེམས་སྟོན་ཞིག་ཕྱི་ཟླ་11པའི་ཚེས་1ཉིན་བཞུགས་སྒར་རྡ་རམ་ས་ལར་འགོ་འཛུགས་གནང་སོང་། སྐབས་དེར་ཁ་དོག་སྒྱུ་རྩལ་ཚོགས་པ་གསར་འཛུགས་གནང་མཁན་དང་འགྲེམས་སྟོན་དེའི་འགན་འཁུར་བ་གཙོ་བོ་ཉི་མ་བཀྲ་ཤིས་ལགས་ནས། ད་ང་ཚོ་སོ་སོ་བོད་པ་མི་ཚོ་བྱས་ན་སོ་སོ་ངོ་བོ་འདྲ་བོ་དང་དེ་ཚོ་ཚང་མ་སོ་སོ་རིག་གཞུང་ཚང་མ་ད་མི་ཞིག་གིས་ཕར་ཕྱོགས་ས་རྒྱ་མི་མི་གིས་ད་མེད་པ་བཟོ་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ནས་མ་སོ་སོ་ཡང་ཁ་ཤས་ཡང་ལམ་ཁ་བརླག་བསྡད་ཀྱི་ཡོད། འཚོལ་ཡ་ཐབས་ཤེས་བྱེད་བསྡད་ཀྱི་ཡོད། ཁ་ཤས་རག་པ་ཡིན་ན་ཡང་མགོ་མ་ཚོས་ཅིག་མང་པོ་ཡོད་ར། ང་ཚོ་འདི་ནང་ལོགས་ཚོར་བ་འདྲ་མི་འདྲ་དཔེ་མང་པོ་ཡོད་བསམ་གྱི་འདུག་འདི་ཚང་མ་ང་ཚོ་གི་ད་ངེས་མེད་ལབ་ཡ་འདི་ཚོར་བ་འདི་ནི་མར་སྟོན་སུ་ཡོད་བསམ། དེ་བཞིན་ད་རེས་ཀྱི་སྒྱུ་རྩལ་འགྲེམས་སྟོན་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་གདན་ཞུ་གནང་འདུག་ཅིང་། སྐབས་དེར་སྐུ་མགྲོན་གཙོ་བོ་མཆོག་ནས་ཁོང་རྣམ་པའི་སྒྱུ་རྩལ་བྱ་གཞག་ལ་བསྔགས་བརྗོད་དང་སྦྲགས། ལས་འགུལ་འདི་ལྟ་བུའི་ཐོག་ནས་དུས་དང་བསྟུན་པའི་འགྱུར་འགྲོས་འགྲོ་དགོས་པའི་གནད་འགག་དང་། མ་ཟད་ད་རེས་ཀྱི་སྒྱུ་རྩལ་འགྲེམས་སྟོན་འདིའི་ཐོག་ནས་བོད་མིའི་རྩ་དོན་ལ་རེ་བ་གསར་པ་ཞིག་ཀྱང་མངོན་གྱི་ཡོད་པ་སོགས་གསུངས་གནང་སོང་། དེ་དང་ཕྱོགས་མཚུངས་ད་རེས་ཀྱི་རི་མོའི་སྒྱུ་རྩལ་འགྲེམས་སྟོན་འདིའི་ནང་རྒྱལ་ཁབ་གང་སར་གནས་བཞུགས་བཙན་བྱོལ་བོད་རིགས་སྒྱུ་རྩལ་བ་20ཡིས་མཉམ་ཞུགས་ཐོག་ནས་སྒྱུ་རྩལ་བརྩམས་ཆོས་གྲངས་50ལྷག་འགྲེམས་སྟོན་ཞུས་ཡོད་འདུག་ལ། ད་རེས་ཀྱི་སྒྱུ་རྩལ་འགྲེམས་སྟོན་འདི་ཡང་དེ་རིང་ནས་འགོ་འཛུགས་ཀྱིས་ཟླ་བ་འདིའི་ཚེས་16བར་འགྲེམས་སྟོན་གནང་རྒྱུ་ཡིན་འདུག་པ་དང་། ཉིན་གྲངས་དེ་དག་གི་རིང་འགྲེམས་སྟོན་དང་སྟབས་གཅིག་ཏུ་བོད་མི་རྒན་གཞོན་ཅི་རིགས་སུ་སྒྱུ་རྩལ་གྱི་ཟབ་སྦྱོང་ཡང་གནང་རྒྱུ་ཡིན་པ་རེད་འདུག། མཚམས་འདི་ནས་ཀུན་གླེང་གི་གསར་འགྱུར་ལས་རིམ་འདི་སྙན་སྒྲོན་ཞུས་གྲུབ་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།